འོ་ལགས་སོ། ད་སློབ་ཕྲུག་ཚོ། དེ། འཛིན་གྲྭ་དང་པོ་ག་གི་སློབ་ཕྲུག་ཚང་མ་ལོ་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རེད་བ། ད་སློབ་ཕྲུག་ཚང་མས་ཕ་གི་མཐོང་གི་ཡོད་ཤག་རེད། སྐར་མ་གཅིག་ཞུ་བ། ཡ། ཨོ་དེས་ཁྱེད་ལ་ནོར་འཁྲུལ་བྱས་སོང་ད། ཨོ་ལགས་སོ། ད་དེ། ད་རིང་ང་ཚོ་གཟའ་སྤེན་པ་བྱས་རེད་བ། རེས་གཟའ་སྤེན་པ་བྱས། ཨ་ནི། 2022སྤྱི་ཟླ་དང་པོའི་ཚེས་15གཟའ་སྤེན་པ་བྱས་ཀྱི་རེད་བ། ད་དེ་རིང་ང་ཚོ་སློབ་ཚན་བསླབ་ཡས་དེ་ག་རེ་བསླབ་ཡིན་ན། ཡིན་ད། བསྟན་འཛིན་ཀུན་དགའ་ན་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་དེ་རིང་སློབ་ཚན་ག་རེ་བཞག་འདི་གང་ག་རེ་ག་རེ་ཡོད་འདུག་འདི་ཀློག་དང་། སྦྱོར་ཀློག་བྱེད་ད་སྦྱོར་ཀློག་ལ། མ་འོ་ད་ན་དོ། བ་འོ་ཙ་ཞབས་ཀྱུ་ལ། ཡག་པོ་ཀློག་དང་ལ། ལ་དོ། ལ་དོ་ཟེར་གྱི་རེད། ལ་མ་འོ་ག་ན་རོ། ལ་བྱས་མ་འོ་ག་མ་འོ་ག་ན་མ་འོ་ད་མི་ད་མ་འོ་ག་ན་རོ་གོ། མ་འོ་ག་ན་རོ་གོ། ཨ་ནི། ད་ག་ནས་ད་ག་ནས། བ་འོ་ཅ་ཞབས་ཀྱུ་ཅུ། ལ། ལ་གོ་ཅུ། ཨོ་དེ་རེད། ད་དེ་དཔེར་ན་སློབ་ཕྲུག་གཞན་པ་ཅིག་ལ་ཟེར་ན་བསྟན་འཛིན་ཀུན་དགའ་བསྟན་འཛིན་ཀུན་དགའ་འདི་ག་རེ་བྲིས་ཤག་འདི་འགོ་བརྗོད་ག་རེ་བྲིས་ཤག་འདི་གང་ལ། ལ། དམར་པོ་ཡོད། མ་འོ་ག་ན་རོ་གོ། བ་ཅ་ཞབས་ཀྱུ་ཅུ། ལ་མོ། ལ་མགོ། ལ་མགོ། ཅུ། ཨོ་འདུག་སེ་རེད། ད་སློབ་ཕྲུག་ཚང་མ་དེ་ད་རིང་ང་ཚོ་སློབ་ཚན་བསླབ་ཡས་དེ་ལ་མགོ་ཅུ་ཟེར། ད་ཁྱེད་རང་ཚོ་ཀློག་དེབ་ནང་ལོགས་ལ་ཨ་ནི་སློབ་ཚན་གཉིས་པ་ཆགས་བསྡད་ཀྱི་རེད། ཤོག་གྲངས་9པ་ལ་ཡོད་རེད། ལ་མགོ་ཅུ་ཟེར། ད་ཁ་སང་རེད་བ། ཁ་སང་ང་ཚོ་ག་རེ་ར་མགོ་སྦྱངས་རེད་བ། རེད་བ། ར་མགོ་12སྦྱངས་ཡོད་རེད། ད་དེ་རིང་ག་རེ་ལ་མགོ་ཅུ་སྦྱང་གི་རེད། ད་འདི་ཚང་མ་ཏོག་ཙམ་འབྲེལ་བ་ཡོད་རེད། ད་ང་ཚོ་ཡི་གེ་ཀློག་ཡོང་པའི་སྐབས་ལ་འབྲེལ་བ་ཆགས་ཀྱི་རེད། ཁ་སང་ར་མགོ་12སྦྱངས་རེད། དེ་རིང་ལ་མགོ་ཅུ་ད་སྦྱང་གི་ཡིན། ད་ཅུ་ཟེར་དེ་གྲངས་ཀ་བྱས། ད་ལ་མགོ་ཅུ་ག་རེ་ག་རེ་རེད་ལབ་ཡིན་ན། ད་ང་སློབ་ཕྲུག་ཅིག་ཀློག་བཅུག་གི་ཡིན་ད། ད་དེ་ནས་བསྟན་འཛིན་འོ་རེད། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། འདི་འགོ་བརྗོད། ད་སློབ་ཕྲུག་གཞན་པ་ཚོ་ཏོག་ཙམ་དང་པོ་ཡག་པོ་ལྟ་ཨེ་ནི་བྲིས་ཡ་ཡིན་ད། ཡ་བསྟན་འཛིན་འདི་ཡིན་ད། བསྟན་འཛིན་སྙིང་རྗེ། ལ། ཀློག་རོགས་གནང་། འདི་ནས་ཀློག་རོགས་གནང་། ཡི་གེ་དོན་གྱི་ཀློག་རོགས་ཡ་ད། ལ། ཡ་བསྟན་འཛིན་སྙིང་རྗེ་ཡིན། ལ། མ་འོ་ག་ན་རོ་གོ། ལ་གོ། བ་འོ་ཅ་ཞབས་ཀྱུ་ཅུ། ལ་གོ་ཅུ། ཨོ་ད་ལ་མགོ་ཅུ་ལབ་ར། ད་ག་རེ་ག་རེ་ཀློག་ཨ། ཅིག་དེ། དེ་ཡིན་ད། དང་པོ་དེ་ཡིན་ད། ལ་ཀ་བཏགས་ལྐ། ཨོ་དེ་ནས། ལ་ག་བཏགས་ལྒ། ཨོ། ལ་ང་བཏགས་ལྔ། ཨོ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ཨོ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ཡ། ད་འདི་ཅུ་ཆགས་དགོས་རེད། ད་སློབ་ཕྲུག་ཚང་མ་བྲིས་གནང་དང་། ལྷོད་ལྷོད་བྱས་ནས་འགོ་བརྗོད་འདི་བྲིས་དགོས་རེད་ད། ལ་མགོ་ཅུ་ཡིག་གཟུགས་ཡག་པོ་བྱས་ནས། ཨ་ནི་ལ་ཀ་བཏགས་ལྐ། ལ་ཀ་བཏགས་ཁ་ནས་ཀློག་གི་ཀློག་གི། བྲིས་གནང་རོགས། བྲིས་བྱེད་དང་བྲིས་དང་། ད་ལྟ་ང་ཚོ་དེ་སློབ་ཕྲུག་ཚང་མ་ཁྱེད་རང་ཚོ་དེ་བི་ཌིའོ་དེ་པར་ནས་བཞག་དགོས་རེད། བརྙན་པར་དེ་པར་བཞག་ད་ང་ཚོ་གིས་པད་མ་དོན་གྲུབ་ཀྱིས་དེ་ལྟ་གི་རེད་བ། ཨེ་ཁྱེད་རང་ཚོ་བི་ཌིའོ་པར་བཞག་ཨ་ནི་དེ་སྐད་དེ་མར་བཀག་བཞག་ཨ་ནི་བྲིས་ཀྱི་བྲིས་ཀྱི་བྱས། ཨ་ནི་དེ་སོ་སོ་ཀློག་གི་ཀློག་གི། ལ་ཀ་བཏགས་ལྐ། དང་པོ། ལ་མ་འོ་ག་ན་གོ། བ་འོ་ཅ་ཞབས་ཀྱུ་ཅུ། ལ་མགོ་ཅུ། ནི། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། སོ་འདུག་སེ་བྲིས་ཡ་ད། ད་གལ་སྲིད་བྲིས་ཚར་སོང་ན་ཁྱེད་ལ་ང་བྲིས་ཚར་ཡིན་ཟེར་ལབ་ཡ་ད། ཚར་སོང་རྒན་ལགས། དགོངས་པ་ཚར་སོང་། ཨོ་ལགས་སོ། ཨོ་རེད་ད་བསྟན་འཛིན། ལགས་སོ་ལགས་སོ། ད་དང་པོ་འདི་བསྟན་འཛིན་ཀུན་དགའ་ཚར་ཡིན་ས་རེད། ཀློག་དང་། ཀློག་དང་། ལ་ཀ་བཏགས་ལྐ། ལ་ཁ་བཏགས་ལཁ། ལ་ང་བཏགས་ལང་། ལ་ཅ་ཅ་ལྕ། ལ་ཇ་བཏགས་ལྗ། ལ་ཐ་བཏགས་ལཐ། ལ་ཐ་བཏགས་ལཐ། ལ་ཏ་བཏགས། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་པ་བཏགས་ལྤ། འདི་ད། ལ་ཏ་བཏགས་ལྟ་བྱས། དེ་ནས་ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། བ་བཏགས་ལྦ། ལ་བ་བཏགས་ལྦ། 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 དེ་ནས། ལ་ཧ་བཏགས་ལྷ། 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 ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས། ལ། ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ། ཨོ་ད་འགྲིག་སོང་། ད་བསྟན་འཛིན་ཀུན་དགའ་འགྲིག་པ་བྱས། ད་དེ་ནས་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ལྷོད་ལྷོད་བྱས། ད་བསྟན་འཛིན་ཀུན་དགའ་སློབ་ཕྲུག་གཞན་པ་ཀློག་དུས་ཉན་བསྡད་དགོས་རེད་ད། ཡག་པོ་ཉན་དགོས་རེད་ད། ད་བསྟན་འཛིན་ཡོན་ཏན་ཡིན་ད། ལ། མའོ་ད་ན། མའོ། མའོ། ག། མའོ་ག་ན་རོ་གོ། ཨོ། ག་ན་རོ་གོ། ལ་གོ། པའོ་ཅ་ཞབས་ཀྱུ་པྱུ། ལ་གོ་པྱུ། ཡག་པོ། དེ་ནས། ལ་ཁ་བཏགས་ལཁ། ལ་ཁ་བཏགས་ལཁ། ལ་ང་བཏགས་ལང་། ལ་ཙ་བཏགས་ལྩ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། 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 ལྷ། ཨོ་ལྷ། དཔེར་ན། ཁྱེད་མིང་དེ་འདྲ་ཡོད་ར། ལྷ་མོ་ཟེར་འགྲོ། ལྷ་བ་ཟེར་འགྲོ། ལྷ་དང་ལྷ་ཟེར། ལྷ་བ། ཨོ་ལྷ་ཟེར། ཨོ་ད་ལ་ཧ་བཏགས་ལྷ་ཟེར་ལབ། ཨོ་ཡ། ད་བསྟན་འཛིན་ཀུན་དགའ་དང་བསྟན་འཛིན་ཡོན་ཏན་ཀློག་ཚར་སོང་། ཁྱེད་རང་གཉིས་སློབ་ཕྲུག་གཞན་པ་ཀློག་འཛིན་གྲོགས་གཞན་པ་ཀློག་དུས་ཉན་དེ་བྱས། ཡག་པོ་ཉན། སུ་སུ་ནོར་གི་འདུག་ལྟ་ཡར་ལྟ། ལགས་སོ། ད་སློབ་ཕྲུག་གཞན་པ་སུས་ཚར་སོང་། ཚར་སོང་། ཨ་ལས་ཆོས་ནོར་རེད། ཆོས་ནོར་ཀློག་དང་། ལ། མའོ་ག་ན་རོ་གོ། པའོ་ཅ་ཞབས་ཀྱུ་པྱུ། ལམ་ག་ན། ལམ་གོ་པྱུ། ཨོ་དཔེ་ཡག་པོ། ལ། ལ་ཀ་བཏགས་ལྐ། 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 ལ་ང་བཏགས་ལང་། ལ་ཨ་ཧ་འདི་འདི། གཉིས་པ་གཉིས་པ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལང་། ལ་ཇ་བཏགས་ལྕ། ལ་ཇ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ཡག་པོ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་པ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དཔེ་ཡག་པོ། ད་ཆོས་ནོར་ཡག་པོ་སླེབས་སོང་། དེ་བྱས་ན་ད་སློབ་ཕྲུག་གཞན་པ་སུས་ཚར་སོང་། ཚར། ཨོ་ཡ། བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། ནོར་དབྱངས་ཀློག་རོགས་གནང་། ལ། མ་ག་ན་རོ་གོ། བ་ཅ་ཞབས་ཀྱུ་པྱུ། ལ་གོ་པྱུ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལང་། ལ་ཇ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ད་བསྟན་འཛིན་ནོར་དབྱངས་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་སློབ་ཕྲུག་གཞན་པ་སུས་ཚར་སོང་བས། ང་རང་ཚར་སོང་རྒན་ལགས། ཨ་ལས། འོ་ཡ། ད་བསྟན་འཛིན་སྙིང་རྗེ། ཡང་བསྐྱར་ཀློག་མི་དགོས་བྱས། ད་ཐེངས་མ་གཅིག་ཀློག་ན་འགྲིག་ཁྱོད་བྲིས་ཚར་རོ་བ། ཡང་བསྐྱར་བྱེད་ལྷོད་ལྷོད་ཀློག་ཡང་བསྐྱར་བྱེད། འོ་ད་དེ་བསྟན་འཛིན་འདི་སྙིང་རྗེ་ཀློག་མི་དགོས་བྱས། ད་གིན་ཐེངས་མ་གཅིག་ཀློག་ཚར་རོ་བ། ད་འདི་ཡིན་ད། པད་མ་རིག་འཛིན་ཡིན་ད། བསྟན་འཛིན་སྙིང་རྗེ་སློབ་ཕྲུག་གཞན་པ་ཀློག་ཡ་ལ་ལྟ་རོགས་གནང་རོ་བ། ནོར་གྱི་འདུག་པས་འགྲིག་གི་འདུག་པས་རོགས་པ་ཡོད་རོ་བ། འོ་ཡ། ད་འདི་ཡིན་ད། མ་འོ་ག་ན་རོ་གོ། ལ་འོ་ཅ་ཞབས་ཀྱུ་ཅུ། ལ་གོ་ཅུ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། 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 ལ་ཧ་བཏགས་ལྷ། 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 ཨོ་ལྷ་ཟེར། ཨོ་ད་འགྲིག་སོང་། པད་མ་རིག་འཛིན་འགྲིག་སོང་། ཡག་པོ་ཀློག་སོང་། ད་དེ་ནས་ད་ལྟ་སློབ་ཕྲུག་བསྟན་འཛིན་ཉི་མ་དང་བྱམས་མགོན་ལྷག་ཡོད་རེད། ཁོ་གཉིས་སུ་ཚར་ན་ཚར་སོང་ལབ་རོགས་གནང་། ཚར་སོང་། ཨོ་ཡ། བསྟན་འཛིན་ཉི་མ་ཀློག་རོགས་གནང་། ལ། མ་འོ་ག་ན་རོ་གོ། བ་འོ་ཅ་ཞབས་ཀྱུ་ཅུ། ལ་གོ་ཅུ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལང་། ལ་ཇ་བཏགས་ལྗ། མ་རེད། བསྟན་འཛིན་ཉི་མ་འདི་འདྲ་ཀློག་མགྱོགས་པོ་ཀློག་ན་ཨ་ནི་ནོར་འགྲོ་གི་རེད་བ། ག་ལེ་ག་ཀློག་ན་འཛིན་གྲོགས་གཞན་པ་ཧ་གོ་གི་ར། གཅིག་གཅིག་ཀློག་དང་། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨ་ཡ། འགྲིག་སོང་། བསྟན་འཛིན་ཉི་མ་ཐུགས་རྗེ་ཆེ་གནང་། ད་དེ་ནས་བསྟན་འཛིན་བྱམས་མགོན། ད་བསྟན་འཛིན་བྱམས་མགོན་ཏོག་ཙམ་བྲིས་ཚར་ཡོད་ས་མ་རེད། རྒས་ཡོད་མ། བསྟན་འཛིན་བྱམས་མགོན་ལྷོད་ལྷོད་བྲིས་རོགས་གནང་། ད་དེའི་བར་ད་ང་སློབ་ཕྲུག་གཞན་པ་ཅིག་ཡང་བསྐྱར་ཀློག་བཅུག་གི་ཡིན་ད། ཨ་རེད། ད་བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ཡང་བསྐྱར་ཅིག་ཀློག་རོགས་གནང་། འདི་ནི་ལ་ཁྱེད་རང་གི། ཨོ་འགྲིག་སོང་། བསྟན་འཛིན་བྱམས་མགོན། འོ་ད་བསྟན་འཛིན་བྱམས་མགོན་ཀློག་རོགས་གནང་། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། ལ། འོ་ག་ན་རོ། ག་ན་རོ་གོ། ཨོ་ཧོ། ལ་གོ། འོ་ཅ་ཞབས་ཀྱུ་ཅུ། ལ་གོ་ཅུ། ཨོ་ཡ། ད་དེ་ལ་གོ་ཅུ་ཟེར་དུས་མ་ལ་གྲངས་ཀ་10་ཡོད་པ་བྱས། ད་ལ་གོ་ཟེར་དུས་མ་ལ་ཁ་སང་དེ་ཀ་གི་ད་རིང་གང་ཀ་གི་སྒང་ལ་ཀ་སྒང་ལ་རེད་བ། ཀ་གི་མགོ་ཡི་སྒང་ལ་ལ་འདུག་བ། ཨ་ནི་ལ་གོ་ཟེར། དེ་ཀ་ལ་གང་ཡོད་རེད། ག་སྒང་ལ་ཡོད་རེད། ང་གང་། ཨོ་ད་འདི་བྱས་ན། སྒང་ལ་ཡ་མགོ་ཡི་སྒང་ལ་ལ་ཡོད་ཙང་ལ་གོ་ཟེར་རེད། ད་ལ་གོ་10་དེ་ག་རེ་ག་རེ་ཟེར་ན་བསྟན་འཛིན་བྱམས་མགོན་ཡིན་ད། དང་པོ་དེ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ཡག་པོ། ལ་ང་བཏགས་ལང་། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། དེ་ལ་པ་བཏགས་ལྤ། ལ་པ་བཏགས་ལྤ། ཨ་ནི། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ལྷ། ཨོ་ལྷ་ཟེར་ལབ་ལྷ་ཟེར། ད་དེ་ནས་འདི་ཡིན་ད། སློབ་ཕྲུག་ཚོ་དེ་ད། འདི་ཡོད་པའི་ནང་ལོགས་ནས་ད་དེ་ཨོ་རེད་དེ། ད་དེ་ད། འདི་ཚང་མ་ཀློག་ཚར་བ་ཅིག་ད་ང་སློབ་ཕྲུག་གཅིག་གཉིས་ཅིག་ད་ཨོ་རེད། ད་དེ་ནི་ད་ཚང་མ་ཀློག་ཚར་སོང་བ། ཐེངས་མ་གཅིག་ཀློག་ཚར། ད་ང་འདི་མཇུག་ལ་འགྲོ་གི་ཡིན་ད། ཨོ་རེད། ད་འདི་མཇུག་ག་ལེར་འགྲོ་གི་ཡིན། ཡ་ད་དེ། ད་སློབ་ཕྲུག་སུ་གིས་ལན་རྒྱག་གི་ཡིན་དེ། འདི་ང་ཤེས་ཀྱི་ཡོད་ཟེར་མཁན་ལག་པ་སུས་བརྐྱངས། འདི་ང་ག་རེ་འདི་ཤེས་ཀྱི་ཡོད་ལབ་མཁན་ལག་པ་བརྐྱངས་དང་། ལག་པ་བརྐྱངས། ལག་པ་ནམ་རྒྱུན་འདི་རེད། ཨོ་རེད་རེད། དེ་སྟེ། ཨོ་རེད། ད་སློབ་ཕྲུག་མང་པོ་ཤེས་ཀྱི་འདུག་ད་དེ་སློབ་ཕྲུག་གཅིག་ཡིན་ད། ད་ལྟ་སློབ་ཕྲུག་གཞན་པ་ཚོ་ལན་མ་རྒྱག་ཨ། ངས་སྐད་དྲི་བ་དྲི་གི་རེད་བ། ད་དེ་ནི་པད་མ་རིག་འཛིན་འདི་ག་རེད། འདི་རི་མོ་འདི་ག་རེད། ང་། ཨ་ལས། ད་དེ་ནི་འདི་འགྲིག་གི་ཡིན་ད། བསྟན་འཛིན་ཡོན་ཏན་འདི་ག་རེད། འདི་དོ་བ། འདི་ག་རེད། འདི་བ་འདི་ག་རེད། འདི་གཉིས་ག་རེད། འདི་གཉིས་ལྔ་རེད། འདི་ག་རེད། འདི་གང་འདི་ག་རེད། ལྔ། བ་འདི། ལྔ། ཨ་ལས། ཡ་ཡ། ད་བསྟན་འཛིན་འདི་བྱས། ད་དེ་ནི་བསྟན་འཛིན་ཀུན་དགའ་ཡིན། ད་བསྟན་འཛིན་ཀུན་འདི་ག་རེད། བསྟན་འཛིན་ཀུན་དགའ་ལགས། རྒན་ལགས་འདི་དམར་པོ་ཡོད་ས་འདི། ཨེ་བ་འདི། ཨ་རེད། ཨ་ལས་ནི་འདི་གཅིག་པ་བྲིས་འགྲིག་དོ། ཁ་བྲིས་དོ། ཡ་ཡ། ད་དེ་ནས། འདི་ཐོག་ཁ་འདི་བོད་པ་གི་ར། ཡ་ཨེ་ནི་བ་འདི་རྒྱ་མི་གི། ཧོ། མ་རེད་མ་རེད། སུད་སི་གི། སུད་སི་གི་རེད། ཨ་ལས་ཡ་ཡ། ད་དེ་ནི་བསྟན་འཛིན་ཆོས་ནོར་ཡིན་ད། ད་བསྟན་ཆོས་ནོར་གཞན་པ་ལ་ཡིན་ད། བསྟན་ཆོས་ནོར་འདི། གང་འདི་ག་རེ་རེད། འདི་ག་རེ་འདི་ག་རེ། འདི་གང་ལ་ང་དང་ང་རེད། ཡ་ཨེ་ནི་འདི་བ་འདི། ང་། གཉིས་ཆ་ང་རེད་པས། ཨ་ལས་ཡ་ཡ། ད་དེ་ནས་འདི་པད་མ་རིག་འཛིན། པད་མ་རིག་འཛིན་གྱིས་ཅིག་བྲིས་ཡིན་ད། པད་མ་རིག་འཛིན་འོ་རེད། འདི་གཉིས་ཆ་ག་རེ། འདི་གཉིས་ཆ་ང་རེད། ཨ་ལས་ང་རེད། ཨ་ལས་ཨ་ནི་འདི་ཡིག་གཟུགས་ལོགས་ལོགས་ཡིག་གཟུགས་གཅིག་པ་བྲིས་འགྲིག་དོ། ཡིག་གཟུགས་ལོགས་ཀ་ཅིག་བྲིས་ན། Five. ང་། འདི་གཉིས་ཆ་ང་རེད། ཨ་བ་ལས་གཉིས་ཆ་ང་རེད། ཡ་ཡ། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཨ་ནི་འདི་གཉིས་ཆ་ག་རེད། གཉིས་ཆ་ང་རེད་ལབ་ཀྱི་འདུག་སློབ་ཕྲུག་གཞན་པ་ཚོ་རེད་པས། རེད་ཡ། སྒང་ག་དེ་བོད་པ་དེ་རེད། འོག་ག་དེ་དེ་ཧྥ་རན་སི་ག་དེ་རེད། ད་ལྟ་གི་གཅིག་གིས་སུད་སི་གི་ལབ་གཅིག་ཧྥ་རན་སི་གི་ལབ་ལ་ཡ་ཡ། ད་དེ་ནས་དེ་ཡ། བསྟན་འཛིན་ནོར་དབྱངས་གཞན་པ་ལ་ད། བསྟན་འཛིན་ནོར་དབྱངས་འདི་གཉིས་ག་རེད། འདི་ཡི་གེ་འགྲོ་གཞན་པ་ཚང་མ་ལྔ་རེད་ལ་རེད་པས། དེ་ལྔ་རེད། དེ་ནས། འདི་ག་རེད། འདི་དང་འདི་གཉིས་གཅིག་པ་མི་འདུག་ཨ་ནི་ཡིག་གཟུགས་ལོགས་ཀ་རེད། གཉིས་ཆ་ལྔ་རེད། གཉིས་ཆ་ལྔ་རེད། ཡ་ཡ། ད་དེ་ནས་བསྟན་འཛིན་བྱམས་མགོན་སྐད་ཆ་དྲིས་ད། བསྟན་འཛིན་བྱམས་མགོན་འདི་གཉིས་ག་རེད། འདི་གཉིས་ཆ་ལྔ་རེད་ལ་ལྔ་རེད་པས་མ་རེད་པས་གཞན་པ་རེད་པས་ག་རེད། བསྟན་འཛིན་བྱམས་མགོན་ཁྱེད་རང་ག་རེ་བསམ་གྱི་འདུག་འདི་ལྔ་རེད། ཡ། ནི་གང་འདི། བོད་པ་ལྔ། བ་འདི། བྱི་བ་དང་ལྔ། ཨ་ལས། འདི་ཡང་དེ་བྱམས་མགོན་ལན་མ་འདྲ་རྒྱག་སོང་ད། ཡ་ཡ། ད་བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ། འདི་གང་དེ་གཉིས་ཆ་ཡིན། སློབ་ཕྲུག་གཞན་པ་ཚང་མ་འདི་གཉིས་ཆ་ལྔ་རེད་ལ། གཅིག་བོད་པ་ལྔ། གཅིག་སུད་སི་ལྔ་རེད་ལ། གཅིག་བོད་པ་ལྔ། གཅིག་ཧྥ་རན་སི་ལྔ་རེད་ལ། ད་ག་རེད། བསྟན་འཛིན་བྱམས་སྙིང་རྗེ་ཁྱོད་རང་ག་རེ་ལབ་ཡ་ཡོད། བསྟན་འཛིན་སྙིང་རྗེ་ག་རེ་ལབ་ཡ་ཡོད། ཕ་ཡི་དང་པོ་དེ་བོད་པ་ལྔ་དེ་རེད། ལྔ་པ། ཨ་ནི་བ་དེ། ཨ་ནི་ཕ་ཡི་བ་དེ་གཞན་པ་ལྔ་པོ་རེད། ཨ་མེ་རི་ཀ། ནེ་ལན་ལ། ཧྥ་རན་སི་ལ། ཡུ་རོབ་ལ། ཕ་ཡི་five རེད། ཨ་ལས། ལགས་སོ། ད་སློབ་ཕྲུག་ཚང་མ་འདི། ཨོ་རེད། ད་སློབ་ཕྲུག་ཚང་མ་འདི་གསན་རོགས་གནང་། ཡག་པོ་འདུག་བ། ད་འདི་གཉིས་ཆ་ལྔ་རེད། ད་ང་ཚོ་འདི་བོད་པ་ལྔ་ཟེར་མ་ད་ང་ཚོ་བོད་པའི་གི་བྲིས་སྟངས། བོད་ཡིག་གི་བྲིས་སྟངས་ཆ་ནས་ལྔ་བྱས། གྲངས་ཀ་ལྔ་བྲིས་སྟངས་ཚོ་བོད་པའི་གི་ཡི་གེ་བྲིས་སྟངས་ཡོད་རེད་བ། ལྔ་བྱས། ད་འདི་བ་འདི་ང་ཚོ་རྒྱལ་སྤྱིའི་ཟེར་བ་རེད། རྒྱལ་སྤྱི་ཟེར་དུས་མ་ན་ད་ང་ཚོ་ཁྱེད་རང་ཚོ་ཡུ་རོབ་ནང་ཡོད་ཀྱོག་ནི་རེད། རྒྱ་གར་ཡིན་ནའི་རེད། ཨ་མེ་རི་ཀ་ཡིན་ནའི་ཚང་མ་གིས་འདི་ཧ་གོ་ཡ་ཆོག་རེད། ནམ་རྒྱུན་ང་ཚོ་དབྱིན་ཇི་དང་དེ་འདྲའི་ནང་ལ་ཡང་ཨང་ཀི་གྲངས་ལྔ་སྟོན་གྱི་རེད་བ། འོ་ད་འདི་རེད། ད་སློབ་ཕྲུག་ཚོ་འདི་གནང་རོགས། འདི་ལྔ་ཟེར་ན་ང་ཚོ་བོད་པས་འདི་ཡི་གེ་ག་འདི་བྲིས་ཟེར་ན། ལ་ང་བཏགས་ལྔ་ཟེར་ཏེ། ཧ་གོ་སོང་། ད་ད་གིན་ལ་མགོ་སྦྱངས་རེད་བ། ལ་ང་བཏགས་ལྔ། ད་འདི་སློབ་ཕྲུག་ཚང་མ་འདི་ཡིན་ན་འདི་བྲི་རོགས་གནང་། འདི་ཡི་གེ་ཞིག་བྲིས་དགོས་རེད་བ། འ་འོ་ད་གི་གུ་འདི། ད་སློབ་ཕྲུག་ཚང་མ་འདི་བྲི་རོགས་གནང་རེད་བ། འདི་ཁྱེད་རང་ཚོ་འདི་ད་ལྟ་འདི་བྲིས་རྒན་ལགས་ཀྱིས་འདི་རི་མོ་དཀའ་ལས་ཁག་པོ་མི་འདུག་རི་མོ་བྲིས་ནའི་འགྲིག་གི་རེད། ལ་ང་བཏགས་ལྔ་ཟེར་ཏེ་ཨ་ནི་འདི་ཐིག་ཞིག་འཐེན་རེད་བ། མདའ་ཞིག་འཐེན། ཨ་ནི་བོད་པའི་ཡི་གེ་ལྔ། འདི་བ་ལ་ཨ་ནི་ཕྱི་ཡི་རྒྱལ་སྤྱི་གི་ལྔ་འདི་བྲིས་རེད་བ། ད་འདི་ནི་འ་འོ་ད་གི་གུ་འདི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ད་འགྲེང་བུ་ར་བཏགས་རེ། འདི་ལྔ་རེད། ཨ་ལས། བསྟན་འཛིན་ཉི་མ་རྒན་ལགས་ཀྱི་ལབ་ཀྱོག་མ་ནས་བ་ཅིག་བྲིས། ཡི་གེ་བྲིས་སྡོད་ས་རེད་ཡ། ད་བསྟན་འཛིན་ཉི་མ་བྲིས་ཚར་ན་གཅིག་ཀློག་དང་། ཡག་པོ་ཅིག་ཀློག་དང་། འདི་ནས་ཀློག་དང་། ལ་ང་བཏགས་ལྔ། འ་ད་གི་གུ་འདི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལྔ། ར་འགྲེང་བུ་རེ་ད་རེད། ཨང་། འདི་ཨང་ཀི་ལྔ་རེད། ཨོ་ད་འདི་ཟེར་དུས་ངས་འདི་ཁྱེད་ལ་མཛུབ་བཙུགས་དགོས་རེད། ད་འདི་ད་ཚོ། འདི་ཨ་ནི་ཨང་ཀི་ལྔ་རེད། ཨང་ཀི་ལྔ་ཟེར་ན་གྲངས་ཀ་ལྔ་ཟེར་གྱི་རེད་བ། དཔེར་ན་ཁྱེད་ལ་ལག་པ་འདི་འདྲས་བྱས་ཡོད་ན། མཛུབ་གུ་འདི་འདྲས་བྱས་ན་རི་མོ་ལྔ་སྟོན་འདུག་བ། འོ་དེ་ཨང་ཀི་ལྔ། ད་ཡང་ཁྱེད་རང་ལ་སྒོར་མོ་ལྔ་ཡོད་པས་ན། པེ་ཤ་ལྔ་ཡོད་པས་ན་ལྔ། འོ་དེ་རེད། ལགས་སོ། ད་དེ་ནི་པད་མ་རིག་འཛིན་ཀློག་རོགས་གནང་། པད་མ་རིག་འཛིན་ཀློག་རོགས་གནང་། འ་འོ་ད་གི་གུ་འདི། ཨ་ང་ང་། ཨ་ང་ཨང་། ཨ་ང་ཨང་། ག་གི་གུ་གི། ལ་ང་བཏགས་ལྔ། ཀ་གི་གུ་ཀི། ཀ་གི་གུ་ཀི། ལ་ང་བཏགས་ལྔ། འགྲེང་བུ་རེ་ད་རེ། འདི་ཨང་ཀི་རེད། ཨང་ཀི། ལྔ་རེད། ཨོ་འདི་ཨང་ཀི་དེ། འདི་གྲངས་ཀ་ལྔ་རེད། ཨང་ཀི་ལྔ་རེད། ད་ཁྱེད་རང་དཔེར་ན་ཡིག་ཚད་ཨང་ཀི་ལྔ་ནི་ལྔ་རང་བས་ན་རེད། ཡང་སྒོར་མོ་ལྔ་ཡོད་བས་ན་རེད། ད་ག་རེ་ན་ཨང་ཀི་གྲངས་ཀ་ལྔ་བྱས་ཡོད་རེད་བ། ལྔ་ཟེར་དེ་ལ་ང་བཏགས་ང་རེད། ད་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། བསྟན་འཛིན་ཀུན་སྐད་ཆེན་པོ་ཤུགས་རྒྱབ་བྱས་ཀློག་རོགས་གནང་། ཚར་སོང་། ཨོ་ཨོ། ཧ། ལ་ང་བཏགས་ལང་། ཧ། ཐ་གི་གུ་ཐི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལང་། ར་ཟླུམ་པོ་རེ་ད་རེད། འདི་ང་གི། ཨང་། མ་རེད་མ་རེད། འདི་ཨང་ཀི། ཨང་ཀི་ལྔ་པ་རེད། ལྔ་པ་མ་རེད། ལྔ་རེད། ལྔ་རེད། ཨོ་ད་ལྔ་པ་རེད་ཟེར་ན་མི་འདྲ་བོ་གོ། ད་དཔེར་ན་རྒྱུགས་ཤར་གློད་ནི་རེད་བ། ཨ་ནི་བསྟན་འཛིན་ཀུན་དགའ་ཁྱེད་རང་ཨང་ཀི་ལྔ་པ་ལེན་ན། ཨོ་བསྟན་འཛིན་ཨང་ཀི་ལྔ་པ་རེད་ཟེར་གི་རེད། ད་འདི་ཨང་ཀི་ལྔ་པ་ཟེར་ན་མི་ལས་ཀ་བྱེད་མཁན་ཅིག་གོ་རེད། ད་འདི་གྲངས་ཀ་ཁོ་ར་རྒྱག་ཡ་རེད་བ། ཨ་ནི་ཨང་ཀི་ལྔ་རེད། ཡ་ད་འགྲིག་སོང་། ད་སློབ་ཕྲུག་གཞན་པ་སུ་ཚར་སོང་བས། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། ཧ་ད་གི་གུ་དི། ཨ་ང་། ཨ་ང་ཨང་། ག་གི་གུ་གི། ལ་ང་བཏགས་ལང་། ཀ་གི་གུ་ཀི། ཀ་གི་གུ་ཀི། ལ་ང་བཏགས་ལང་། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་འདི་ཨང་ཀི་ལྔ། ཨང་ཀི་ཟེར་ན་གྲངས་ཀ་ཟེར་གོ་རེད་བ། གྲངས་ཀ་ལྔ། བོད་པའི་གྲངས་ཀ་ཡིན་ན་རེད། ད་ཕྱི་རྒྱལ་གྲངས་ཀ་ཡིན་ན་ག་རེ། ཨང་ཀི་ལྔ་རེད། ཨོ་ལགས་སོ། ད་ཡོན་ཏན་ཀློག་རོགས་གནང་། ཡོན་ཏན་ཀློག་རོགས་གནང་། ལ་ང་བཏགས་ལང་། ལང་། ཧ་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལང་། ར་འགྲེང་བུ་རེ་ད་རེད། ཨ་ནི། འདི། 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 ཨང་ཀི། ཨང་ཀི། ཧོ། ཨང་ཀི་ལྔ་རེད། ཨོ་འདི་ཨང་ཀི་ལྔ་རེད་ཟེར་ཏེ། འདི་ཨང་ཀི། ཨ་ང་ཨང་། ལྔ་རེད། ཨོ་འདི་ཨང་ཀི་ལྔ་རེད་ཟེར་ན་འདི་གྲངས་ཀ་ལྔ་རེད་ཟེར་གོ་རེད་བ། ད་འདི་ང་ཚོ་བོད་པས་བྲིས་དགོས་ན་རེད། ཕྱི་རྒྱལ་དང་ཨང་ཀི་ལྔ་རེད། ཨོ་ཡ། ད་དེ་ནས། ང་ཚ། ཨོ་ཡ། ད་བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། བསྟན་འཛིན་ནོར་དབྱངས་ཀློག་རོགས་གནང་། ཧ་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལང་། ར་འགྲེང་བུ་རེ་ད་རེད། འདི་ཨང་ཀི་ལྔ་རེད། ཨོ་ཡ། ད་འདི་ཨང་ཀི་ལྔ་རེད་ཟེར་ཏེ། ད་ད་ལྟ་འདི་ཡི་གེ་ག་རེ་ཟ། འདི་ཡི་གེ་གཅིག་པོ་བསྟན་གྱི་འདུག་བ། འོ་འདི་རེད། ད་དཔེར་ན་བསྟན་འཛིན་ནོར་དབྱངས་ཀྱང་རྩེད་མོ་རྩེ་ནས་རྒྱུག་ཤར་གློད་ནས་རེད་བ། སློབ་གྲྭ་ནང་ལ་རྒྱུག་ཤར་གློད་ནས་ཨང་ཀི་ལྔ་ལེན་སོང་ན་ལྔ་པ་རེད། བསྟན་འཛིན་ནོར་དབྱངས་ཨང་ཀི་ལྔ་པ་རེད་ཟེར་གྱི་རེད། ལྔ་པ་ཟེར་དུས་ནི་མི་དེ་གོ་གི་རེད་བ། ཁོ་གྲངས་ཀ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་རེད་ཟེར། འོ་འདི་རེད། ད་ང་ཚོ་ཁྱེད་རང་ལ་དཔེར་ན་ལྔ་ཟེར་ན་གྲངས་ཀ་རང་གོ་ར། གྲངས་ཀ་ལྔ། དཔེར་ན་ང་ལ་མཛུབ་མོ་ལྔ་ཡོད་ཟེར་དོ་ར། ཡང་མིན་ན་ང་ལ་དེབ་ལྔ་ཡོད་ཟེར། སྨྱུ་གུ་ལྔ་ཟེར། འོ་དེ་ལྔ་ཟེར་ན་ལ་ང་བཏགས་ལང་ཟེར་བྲིས་དགོས་རེད། ལགས་སོ། ད་ལས་བྱེད་པ་སུ་ཚར་སོང་། ཆོས་ནོར། ཚར་སོང་བས། ཨོ་ཚར་སོང་། ཨོ་ཡ། ད་ཆོས་ནོར་ཀློག་རོགས་གནང་། ག་རེ་བྱེད། ཆོས་ནོར་ཀློག་རོགས་གནང་། ལང་། ལང་། ལ་ང་བཏགས་ལང་། ལ་ང་བཏགས་ལང་། ཧ་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ས། འདི་ས་མ་རེད་བ། ལ། ལ་ང་བཏགས་ལང་། ར་འགྲེང་བུ་རེ་ད་རེད། འདི་ཨང་། ཨང་ཀི། ཨང་ཀི་ལྔ་རེད། ཨོ་དེ་འདི་ཟེར་དུས་མ་ལ་འདི་ཟེར་མ་ཁྱེད་མཛུབ་གུ་བཙུགས་ཀྱི་ཡོད་དེ། ད་ལྟ་རི་མོ་ཞིག་སྤྲད་ཤིག་ཟེར་བ། ཨོ་ད་འདི་ཨ་ནི་ཨང་ཀི་ལྔ་རེད། ཨང་ཀི་ཟེར་དུས་མ་ལ་ད་གཅིག་གཉིས་གསུམ་བཞི་གྲངས་ཀ་ཨང་ཀི་ཡོད་ར། ཨང་ཀི་ལྔ་རེད། ཨོ་ད་དེ་རེད། ལགས་སོ། ད་དེ་ནས་བསྟན་འཛིན་བྱམས་མགོན་ཡིན་ད། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། བསྟན་འཛིན་བྱམས་མགོན་ཡིན་ད། ཡག་པོ། བསྟན་འཛིན་བྱམས་མགོན་ཡིན་ད། ཀློག་དགོས་ད། ལ་ང་ལང་། ལ་ང་བཏགས་ལང་སྟེ། ལ་ང་བཏགས་ལང་། ཨོ་ད་དེ་བསྟན་འཛིན་བྱམས་མགོན་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་ད། ལ་གི་བ་དེ་སྒང་ལ་དེ་ལ་མགོ་རེད་བ་ད། ལ་ང་བཏགས་ལང་། ལ་ང་བཏགས་ལང་། ཨོ་ཁྱེད་ཐེངས་མ་གཅིག་གཉིས་ཐེངས་མ་ཁ་ཤས་ལ་ད། ལ་ང་བཏགས་ལང་། ལ་ང་བཏགས་ལང་ལ་དང་། ལ་ང་བཏགས་ལང་། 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 ཨོ་ད་འགྲིག་སོང་། ད་འདི་ཀློག་ཡིན་ད། ལ་ང་བཏགས་ལང་ཞེས་ད་དེ་ནི། ཨོ། འོ་ད་གི་གུ་དི། ཨ་ང་ཨང་། ཀ་གི་གུ་ཀི། ལ་ང་བཏགས་ལང་། ར་འགྲེང་བུ་རེ་ད་རེད། ཨང་། འདི། འདི་ལ། མ་རེད་མ། འདི་བྱས། འདི། ཨང་ཀི། འདི་ཨང་ཀི་ལྔ་རེད། ཨོ་ཡང་བསྐྱར་ཞིག་ཀློག་ད། ཡང་བསྐྱར་ད་ག་རང་རང་ཀློག་ད། འདི། འདི་ཨང་ཀི་ལྔ་རེད། ཨོ་ཡང་བསྐྱར་ཞིག་ཀློག་ད། འདི་ཨང་ཀི་ལྔ་རེད། ཨོ་དེ་ད་བསྟན་འཛིན་བྱམས་མགོན་ཁྱེད་རང་རེད་བ། ཐེངས་མ་དང་པོ་ཀློག་དུས་ཏོག་ཙམ་ནོར་གི་རེད་བ། ད་ག་རང་རང་འཇགས་ཐེངས་མ་གཅིག་ཐེངས་མ་གཉིས་ཀློག་བསྡད་ན་ལས་སླ་པོ་ལ་ཤེས་འདུག་ར། ཁྱེད་རང་དཔེར་ན་བོད་ཡིག་ཅིག་མཐོང་སོང་འདུག་སེ་བསྟན་གི་རེད་བ། དེ་ག་དང་པོ་ལ་འདུག་སེ་ཀློག་ར། ལ་ག་འདུག་ཀློག་ར། ཡང་བསྐྱར་ཐེངས་མ་གཅིག་ཡང་བསྐྱར་ཐེངས་མ་ལ་ཐེངས་མ་གསུམ་ཞིག་ཀློག་ན་ཏག་ཏག་ཀློག་གི་ཡོད། ད་ཁྱེད་རང་ཐེངས་མ་གསུམ་པ་ལ་འདི་ཨང་ཀི་ལྔ་རེད་ལབ་ཐུབ་སོང་བ། ད་འདི་གྲངས་ཀ་ལྔ་རེད། མཁྱེན་སོང་བ། ད་ང་ཚོ་དེ་སློབ་ཕྲུག་ཚང་མ་ཀློག་སོང་བ། ད་སློབ་ཕྲུག་ཚང་མ་ང་ཚོ་ག་རེ་ཟེར་ན་ལ་མགོ་བཅུའི་ནང་ལོགས་ནས་ལ་ང་བཏགས་ལང་ཟེར་ན་གྲངས་ཀ་ལྔ། རེད་བ། གྲངས་ཀ་ལྔ་ཁྱེད་རང་སློབ་ཕྲུག་ཚང་མ་ལག་པ་འདི་འདྲའི་ལག་པ་འདི་འདྲའི་བྱས་ཏེ་སོ་སོའི་ལག་པ་རེད་བ། མཛུབ་གུ་ག་ཚོད་འདུག་རྩིས་ལབ་ན། མཛུབ་གུ་གཅིག་གཉིས་གསུམ་བཞི་ལྔ། ཨོ། ལག་པ་གཡོན་མ་ལ་མཛུབ་གུ་ལྔ། ལག་པ་གཡས་པ་ལ་མཛུབ་གུ་ལྔ་འདུག་བ། ཨོ་ལྔ་དེ་ག་གྲངས་ཀ་ཡི་གེ་ག་འདྲ་ཟེར་ན་ལ་ང་བཏགས་ལང་བྱས། ད་འདི་ཚར་བ་བྱས། ད་གཅིག་བྲིས་ཡིན་ད། ད་འདི་ག་རེད། ད་འདི། འདི་དེ་ཕྲུ་གུ་འདི་དེབ་ཀློག་འདུག་བུ་མོ་འདི་དེབ་ཀློག་འདུག་བ། ཨ་ནི་དེབ་ལ་ལྟ་འདུག་བ་ས། ལ་ད་བཏགས་ལྟ་བ། ད་འདི་སློབ་ཕྲུག་ཚང་མས་བྲི་རོགས་གནང་། རེད་བ། དེབ་ལ་ལྟ་ཡི་འདུག་ད་འདི་བྲི་རོགས་གནང་། ཡིག་གཟུགས་དེ་སློབ་ཕྲུག་མང་ཆེ་ཡིག་གཟུགས་ཡག་པོ་རེད། ཡིག་གཟུགས་ལྷོད་ལྷོད་བྲི་རོགས་གནང་། རེད་བ། བྲིས་ལ་ཁྱེད་བྲིས་རྒྱུ་མེད་རེད། བྲིས་མ་ཚར་ན་སང་ཉིན་བྲིས་ཡ་ཡོད་རེད། ང་ཚོས་སང་ཉིན་སྦྱང་ཡ་ཡོད་རེད་བ། འོན་ཏེ་ལ་ད་བཏགས་ལྟ་བ། ད་དེ་ནི་རེད་བ། ད་དང་པོ་དེབ་པ་དེབ་ལ། ལ་ད་བཏགས་ལྟ། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་འདུ་ག་འདུག་ལྷོད་ལྷོད་བྱས་ནས་ཡིག་གཟུགས་ལྷོད་ལྷོད་བྱས་ནས་བྲི་རོགས་གནང་། རེད་བ། མགྱོགས་པོ་མགྱོགས་པོ་བྲིས། ཡིག་གཟུགས་ཅིག་ཁ་ཤས་ཆུང་ཆུང་ཁ་ཤས་ཆེན་པོ་ཆགས་ན་ཡག་པོ་མི་འདུག་བ། ལྷོད་ལྷོད་བྲི་རོགས་གནང་། ཨོ་ལྷོད་ལྷོད་བྱས། ཨ་ལས། ལགས་སོ། ད་ཀློག་དང་། ཡ་ཡ་ཀློག་དང་། ཚར་དང་པོ་ཚར་ཀློག་དང་། ཏ་འགྲེང་བུ་ཏེ། མ་རེད་མ་རེད། ད་དེ་དུ་ང་ལ་ད་བཏགས་ལྟ། ལ་ད་བཏགས་ལྟ་བ། ལྟ་བ། ཨོ་ལྟ་བ་ཟེར་ན་མིག་གིས་ལྟ་བ་སྟེ། དེ་ཚོ་ངོ་ཁྱེད་རང་རྒན་ལགས་ལྟ་ལྟ་ཡོད་རེད། རྒན་ལགས་ལྟ་དེ་གི་རེད་བ། ཨོ་ད་ཀློག་ཡིན་ད། ཐ་འགྲེང་བུ་ཐེ་བ། འཐད་པ། མ་རེད་མ་རེད། ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ལ། ད་བཏགས་ལྟ། ཡ་གི་གུ་ཡི། འའོ་ད་ཞབས་ཀྱུ་འདོ་ག་འདོག་དེ། དེ་ལ། དེབ་ཡི། དེབ་ལ། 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 30% coating power and 5% coating. Good news. དེབ་ལ། Tower defense. སྙིང་རྗེ་མིའུཊ་བྱ་རོགས་གནང་། སྙིང་རྗེ་མིའུཊ་བྱ་རོགས་གནང་། ཨོ་ཡ། མིའུཊ་བྱ་རོགས་གནང་། ད་ཏོག་ཙམ་མིའུཊ་བྱ་རོགས་གནང་། ད་བསྟན་འཛིན་ཀུན་དགའ་རང་འཇགས་ཡིན་ད། དེབ་ལ། ལ། ལ། ལྟ། དེབ་ལ། ལྟ་ཡི། ལྟ། ལྟ་ཡི། ལྟ་ཡི། འདུག་འདུག་འོ་ད་དེ། ལ་ད་བཏགས་ལྟ་ཟེར་ན་མིག་གིས་ལྟ་བ་རེད་བ། རྒན་ལགས་ཀྱིས་ཁྱེད་ཚོ་ལྟ་གི་ཡོད་རེད། ཁྱེད་ཚོ་རྒན་ལགས་ལྟ་གི་ཡོད་རེད་བ། ཡང་དཔེར་ན་རྒན་ལགས་འོ་ད་རྒན་ལགས་དེབ་ལ་ལྟ་སོང་། རྒན་ལགས་སྨྱུ་གུ་ལ་ལྟ་སོང་། རྒན་ལགས་འདི་གློག་ཀླད་ལ་ལྟ་སོང་ཟེར་ལྟ་བ་ཟེར། འོ་ད་དེ་ད་ལྟ་བུ་མོ་འདིས་དེབ་ལ་ལྟ་གི་འདུག་དེབ་ལ་ལྟ་གི་འདུག་ད་ནམ་རྒྱུན་ང་ཚོ་ན་ལྟ་གི་འདུག་ཟེར་གི་རེད་བ། འོ་འདི་ཆགས་རེད། ཡ་ད་བསྟན་འཛིན་ཀུན་དགའ་འགྲིག་པ་བྱེད། ཡ་ད་བསྟན་འཛིན་ཀུན་དགའ་བཅུག་ལ། བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ་བྲིས་ཚར། བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། ལ། ཧའོ། མ་རེད་མ། དང་པོ་དེ་འདི་ནི། ལ་ད་བཏགས། ལ་ད། ལ་ད་བཏགས་ལྟ། བ། ལྟ་བ། ལྟ་བ་ཟེར། ལྟ་བ། ལྟ་བ། ལྟ་བ་ཟེར་ན་མིག་གིས་ལྟ་བ་ཟེར་ལ་ལྟ། འོ་ད་ཡིན་ད། ད་འགྲེང་བུ་དེ། ད་འགྲེང་བུ་དེ་བ་དེབ། ལ། ལ་ད་བཏགས་ལྟ། ཡ་གི་གུ་ཡི། ཡི། འའོ་ད་ཞབས་ཀྱུ་འདུ་ག་འདུག་དེབ་ལ། དེབ་ལ་ལྟ་གི་འདུག་ཨོ་ད་ལྟ་ཡི་འདུག་ཟེར་གི་ར། ང་ཚོ་ཡི་གེ་བྲིས་དུས་དངོས་གནས་ན་ལྟ་གི་འདུག་ཟེར། ཨོ་འགྲིག་སོང་། ད་བསྟན་འཛིན་སྙིང་རྗེ་འགྲིག་ཨོ་ད་ཡོན་ཏན་ཀློག་དང་། ཡོན་ཏན་ཀློག་ཡིན་ད། ཡོན་ཏན་ཀློག་རོགས་གནང་། ད་འགྲེང་བུ་དེ་བ་དེབ། ལ། དེབ་ལ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། ལྟ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་འདུག་དེབ་ལ་ལྟ་ཡི་འདུག་ད་དེ་དེབ་ལ་ལྟ་ཡི་འདུག་ཟེར་ན་དེབ་ལ་ལྟ་གི་འདུག་ཟེར་བ། དཔེར་ན། ཡོན་ཏན་དེབ་ལ་ལྟ་གི་འདུག་རྒན་བསོད་ནམས་དེབ་ལ་ལྟ་གི་འདུག་ཟེར་ལབ་པ་ན། འོ་ད་དེབ་དེབ་ལ་ཟེར་ཏེ་ད་ག་རང་ཅག་རེད། ལྟ་ཡི་ལྟ་གི་ནམ་རྒྱུན་ན་ལྟ་གི་འདུག་ཟེར་གི་རེད་བ། འོ་ལགས་སོ། ད་ཆོས་ནོར་ཀློག་རོགས་གནང་། ཆོས་ནོར་ཚར་སོང་། ལགས་སོ། རྒན་ལགས། རྒན་ལགས། ཨོ། ཚར། ཨོ་ཡ། ཏེས་ཏོ་ཨ། ལགས་སོ། ད་བསྟན་འཛིན་འདི་ཡིན་ད། ཆོས་ནོར་ཡིན་ད། རིམ་པས་བཞིན་སློབ་ཕྲུག་ཚང་མར་གོ་སྐབས་ཕུལ་ཡིན་ད། ལ། ལ་ཏ་བཏགས། ལ། ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ། ལྟ་བ། ལྟ་བ། སོང་བ། ལ་ཏ་བཏགས་ལྟ་ཟེར་ན་ད་དེ་ལ་མགོ་བཅུ་ནང་དུ་ནི་ལ་ཏ་བཏགས་ལྟ་གཅིག་རེད་བ། ཨ་ནི་བ་ཟེར་དེ་ད་བྱ་ཚིག་རེད། ལྟ་བ་ཟེར་ར་མིག་གིས་ལྟ་བ་ཟེར་གི་རེད་བ། ད་ཡིན་ད། ད་འགྲེང་བུ་དེ་བ་དེབ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་དེབ་ལ་ལྟ་ཡི་འདུག་ཨོ་དེབ་ལ་ལྟ་གི་འདུག་ད་ང་ཚོ་ཡིན་ན་དེབ་ལ་ལྟ་གི་འདུག་ཨོ་རྒན་བསོད་ནམས་དེབ་ལ་ལྟ་གི་འདུག་རེད་བ། ཨོ་ད་ཁྱེད་རང་གི་ཅོ་ཅོ་དཔེ་བཟང་དེབ་ལ་ལྟ་གི་འདུག་ཟེར་ལབ་ཡིན་ན། ཨོ་དེབ་ལྟ་གི་འདུག་ཆོས་ནོར་དེབ་ལ་ལྟ་གི་མི་འདུག་ཟེར་ལབ་ཡིན་ན། ཨོ་ལྟ་གི་འདུག་མི་འདུག་ཟེར་ཆོག་ལྟ་བ་ཟེར་གི་རེད། ཁོ་དེབ་ལ་ལྟ་གི་འདུག་ཟེར་བ། ཨ་མ་ལགས་ཀྱིས་ཁྱེད་རང་པཱ་ལགས་ལ་བཀོད་པ་ད་དེ་ཆོས་ནོར་དེབ་ལ་ལྟ་དགོས་འདུག་ད་ཟེར་ན། ཨོ་དེབ་ལ་ལྟ་ཟེར་ན་ལ་ཏ་བཏགས་ལྟ་ཟེར་བེད་སྤྱོད་བཏང་དགོས་རེད། ཨོ་ཡ་ཐུགས་རྗེ་གནང་། ད་དེ་ནི་ནོར་བཟང་ཀློག་རོགས་གནང་། ནོར་བཟང་ཀློག་རོགས་གནང་། བསྟན་འཛིན་ནོར་བཟང་སུ་རེད། བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས། ནོར་བཟང་ཡོད་མ་རེད། ནོར་དབྱངས་རེད། ད་ཀློག་གནང་དང་། ལ་ཏ་བཏགས་ལྟ། བ། ལྟ་བ། ད་འགྲེང་བུ་དེ་བ་དེབ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་དེབ་ལ་ལྟ་ཡི་འདུག་ཨོ་ད་དེབ་ལ་ལྟ་ཡི་འདུག་ཟེར་ན་དེབ་ལ་ལྟ་གི་འདུག་ཟེར། ང་ཚོ་ནམ་རྒྱུན་སྐད་ཆ་བཤད་པས་ན་དེབ་ལ་ལྟ་གི་འདུག་ཟེར་རེད་བ། ཡི་གེ་བྲིས་དུས་ཡ་གི་གུ་ཡི་ལབ་ཀྱི་རེད། ལྟ་ཡི་འདུག་ཟེར། ཨོ་ཡ། ད་དེ་འདྲའི་སློབ་ཕྲུག་གཞན་པ་ཚོ་ཚར་སོང་། བསྟན་འཛིན་ཉི་མ། ཨོ་ཡ་ཡ། འདི་ག་ས། བྱམས་མགོན་ཀློག་རོགས་གནང་། བྱམས་མགོན་ཀློག་རོགས་གནང་། ལ་ཏ་བཏགས་ལྟ། བ། ལྟ་བ། ད་འགྲེང་བུ་དེ་བ་དེབ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་དེབ་ལ་ལྟ་ཡི་འདུག་ཨོ་ད་དེབ་ལ་ལྟ་གི་འདུག་ཟེར་ན་དེབ་ལ་ལྟ་བསྡད་ཀྱི་འདུག་ཟེར་བ། དཔེར་ན་ཁྱེད་རང་བསྟན་འཛིན་བྱམས་མགོན་ཁྱེད་རང་དེབ་ལ་ལྟ་གི་ཡོད་ན་རེད། ཡང་ཁྱེད་རང་སྤུན་ཀྱག་ཆུང་བ་ཞིག་དེབ་ལ་ལྟ་གི་ཡོད་ན་ཁྱེད་བསོད་ནམས་དེབ་ལ་ལྟ་གི་འདུག་ད་དེ་སྒང་ལ་མིང་བྲིས་ཆོག་གི་རེད་བ། ངས་བསོད་ནམས་དེབ་ལ་ལྟ་གི་འདུག་ཟེར་ལབ་ཡིན་ན། ཡང་མིན་ན་ང་ཚོ་འཛིན་གྲོགས་ད་སློབ་ཕྲུག་ཅིག་ཡིན་ན་ཁྱེད་རང་གི་གྲོགས་པོ་དེ་དེབ་ལ་ལྟ་གི་འདུག་ཟེར། དེབ་ལ་ལྟ་བ་ཟེར་མིག་གིས་ལྟ་བ། འོ་དེ་མིག་གིས་ལྟ་བ་ད་ལ་ཏ་བཏགས་ལྟ། འོ་ཡ། ད་དེ་འགྲིག་པ་བྱས། ད་དེ་ནས་པད་མ་རིག་འཛིན་ཡོད་པས། བསྟན་འཛིན་ཉི་མ་ཡོད་པས། ཨོ་ཡ། བསྟན་འཛིན་ཉི་མ་ཀློག་རོགས་གནང་། བསྟན་འཛིན་ཉི་མ་ཀློག་དང་། ལ་ཏ་བཏགས་ལྟ། བ། ལྟ་བ། ད་འགྲེང་བུ་དེ་བ་དེབ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་དེབ་ལ་ལྟ་ཡི་འདུག་ཨོ་ཡ། དེབ་ལ་ལྟ་ཡི་འདུག་ཟེར་ན། ག་རེ་ཟེར་དགོས། དོན་དག་ག་རེ་ཟེར་དགོས། བསྟན་འཛིན་ཉི་མ་ཡིན་ད། དོན་དག་ལ་ན་དཔེ་ཆ་བཞག་ན་ར་ཕ་མ་ཡིན་ཁྱོད་རང་ལ་ར་དེབ་ལྟ་དེབ་ལྟ་ལབ་ན་ར་འོ་དེ་ལབ་དགོས། ཨོ་དེ་རེད། ཨོ་དེབ་ལྟ་ཟེར་ལབ་ན་བསྟན་འཛིན་ཉི་མ་དེབ་ལྟ་ཟེར་ན་ཨེ་ནི་དེབ་ལྟ་ཟེར་དེབ་མ་ལྟ་བ་ཞིག་བསྡད་ན་པཱ་ལགས་ལ་དེ་བཀའ་བཀྱོན་བཏང་གི་རེད་བ། ཨ་ན་དེབ་ལ་ལྟ་བ་ཟེར་མིག་གིས་ལྟ་བ་ཟེར་ར། ད་སུ་ལོ། ཨོ་མགྱོགས་པོ་བཏང་ག་འདུག་ཨོ་མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་ཡིན་ད། ད་པད་མ་རིག་འཛིན། པད་མ་རིག་འཛིན་ཀློག་རོགས་གནང་། པད་མ་རིག་འཛིན་ཡིན་ད། ལ་ཏ་བཏགས་ལྟ། བ། ལྟ་བ། ད་འགྲེང་བུ་དེ་བ་དེབ། ལ། ལ་ཏ་བཏགས་ལྟ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་དུ་ག་འདུག་ དེབ་ལ་ལྟ་ཡི་འདུག་ཨོ་ཡ། དེབ་ལ་ལྟ་ཡི་འདུག་འགྲིག་སོང་། འོ་ད། པད་མ་རིན་ཆེན་ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མ་ང་ཚོ་འདི་བྱས་ད། ང་ཚོ། ལྟ་བ་ཟེར་བ། འདི་གཅིག་བྱས། ད་གིན་སྔོན་འདི་ལ། རེད་བ། ལ་མགོ་ད་གིན་སྔོན་ལ་ང་ཚོ་ག་རེ་སྦྱངས་རེད་ཟེར་ན་ལ་ང་བཏགས་ལྔ་ཟེར་བ། ད་ལ་མགོ་10་ནང་ལོགས་ནས་ལ་ང་བཏགས་ལྔ་ཟེར་ན་གྲངས་ཀ་ལྔ་བྱས། དེ་ནས་ལ་ཏ་བཏགས་ལྟ་ཟེར་ན་མིག་གིས་ལྟ་བ། ད་འདི་གཉིས་ང་ཚོ་ད་རིང་སྦྱངས་རེད་བ། ལགས་སོ། ད་ད་རིང་ང་ཚོ་འདུག་བྱེད་ཀྱི་ཡིན་ད། འདི་ནས་བྱས་ནས་ད་ང་ཚོ་སྐར་མ་5་ཞིག་འདུག་བསྐྱར་སྦྱོང་རང་འཇགས་ཚུར་རང་འཇགས་ལོག་གི་ཡིན་ད། འདུག་སེ་འགྲོ་ནས་ད་ག་རང་འགྲོ་གི་ཡིན། དེ། ད་དེ་ནས་སློབ་ཕྲུག་ཚང་མ་དེ་གསན་རོགས་གནང་། ང་ཚོ་སྡོམ་ཅིག་རྒྱབ་ཐུབ་ཀྱི་ད། ད་དེ་སྐར་མ་ཁ་ཤས་མི་འདུག་ད་ད་རིང་ང་ཚོ་ག་རེ་སྦྱངས་རེད་ཟེར་ན། དང་པོ་10་སྦྱངས་རེད། ད་དང་པོ་གྲངས་ཀ་10། ད་ལ་ཟེར་དུས་མ་ལ་ཡི་གེ་ག་རེ་ཡིན་ན་འདི་སྒང་ལ་ལ་སྐོར་ད། ད་ཀ་ཁ་གི་ཡི་གེ་ཚང་མ་འགྲོ་གི་ཟེར་ན་འགྲོ་གི་མ་རེད། ག་རེ་ག་འགྲོ་ཟེར་ན་10་ཡོད་རེད། ད་དཔེར་ན་ཁྱེད་མཛུབ་གང་བྱ་བ་དང་དང་པོ་དེ་ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལྔ་བྱས། ད་དེ་ནི་ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། འོ་ད་འདི་10། ད་དེ་རིང་ང་ཚོ་འདི་10་སྦྱངས་ད། ད་རིང་ཁྱེད་རང་ཚོ་རེད་བ། ཕ་མ་དང་ནི་སྤུན་མཆེད་དང་དེ་འདྲ་ད་རིང་བོད་ཡིག་འཛིན་གྲྭ་ཚོགས་ནས་ག་རེ་སྦྱངས་ཡིན་ཟེར་ན། ལ་མགོ་10་སྦྱངས་ཡིན་ཟེར་ལབ་དགོས་རེད། ད་ལ་མགོ་10་ག་རེ་ག་རེ་རེད་ཟེར་ན། ཨ་ནི་དང་པོ་མིག་ལྟ་ཐུབ་ན་མིག་ལྟ་ནི། མིག་ལྟ་མ་ཐུབ་ན་མིག་མ་ལྟ་ནི། འོ་ད་ང་སློབ་ཕྲུག་གཅིག་གཉིས་ཅིག་ལ་ལབ་ཀྱི་ད། ད་སློབ་ཕྲུག་གཅིག་གཉིས་ཅིག་ན་དང་པོ་དེ་ཡིན་ད། ཡ་པད་མ་རིག་འཛིན་ད། པད་མ་རིག་འཛིན་ལ་མགོ་ག་ཚོད་ཡོད་རེད། འོ་རེད། ད་འདུག་ཟིན་ད། ནམ་རྒྱུན་ང་ཚོ་ཁ་སང་འདི་ནས་ཅིག་ཡོད་ཨ། འོ་རེད། ད་ང་ཚོ་འདི་མཐོང་མི་ད། ད་ལྟ་པད་མ་རིག་འཛིན་ད་སྐད་བཏང་སོང་། པད་མ་རིག་འཛིན་ཡིན་ད། ལ་མགོ་ག་ཚོད་ཡོད་རེད། ད་ཁྱེད་རང་ལ་མགོ་10། ཨོ་ཁྱེད་རང་ཤིང་འདི་ངག་ནས་ཤེས་ཀྱི་ཡོད་ན་ངག་ནས་བྱས། མེད་ན་དེབ་ལྟ་འགྲིག་གོ། ལ་མགོ་10་ག་རེ་ག་རེ་ཡ་ཡིན་ད། ཨོ་ལྟ་ན་འགྲིག་གོ། ལྟ་ན་གལ་མ་དེ་རིང་། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ཇ་བཏགས་ལྗ་ཡོད་མ་རེད་བ། ལ་ཇ་བཏགས་ལྗ། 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 ཨོ་ལ་ཇ་བཏགས་ལྗ་ཡོད། ལ་ཇ་བཏགས་ལྗ་བྱས་དེ་ནི། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ཨོ་ཡ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ། ལ་མགོ་ག་ཚོད་ཡོད་རེད། ད་ངས་བསྟན་འཛིན་ཀུན་དགའ་ལ་མགོ་ག་ཚོད་ཡོད་རེད། ལ་མགོ་10། ལ་མགོ་10་ཡོད་རེད་ཡ། ད་ལ་མགོ་10་ག་རེད་ཡ། ལ་མགོ་10་གཅིག་ལབ་དང་། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། དང་པོ་ད་ལ་ཀ་བཏགས་ལྐ་འགྲིག་པ་བྱས། ལ་ག་བཏགས་ལྒ་ཡོད་མ་ད། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། དཔེ་བ། ལ་ཨ་ནི། ད་ད། ལ་ཇ་བཏགས་ལྗ། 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 དེ་ནི། ལ། ལ་ཏ་བཏགས། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་ཐ་ཡོད་མ་རེད། ལ་ད། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ཕ་བཏགས་ཕ། ལ་པ་བཏགས་ལྤ། ཨ་ནི། ལ་བ་བཏགས་ལྦ། ལ་བ་ཕ་མ་རེད་ད། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ཡ། ད་འགྲིག་སོང་། ད་ང་སློབ་ཕྲུག་གཅིག་འདི་འགྲིག་ཡིན་ད། དེ་ནས་ཁྱེད་ལ་མཚམས་བཞག་གི་ཡིན། ད་སུ་ཞིག་འགྲིག་ཡིན་ཟེར་ན་འདི་ད་འདི་ནས་ད་ན་ན་འདི་སུ་བྱས་ནས་ཡ་བསྟན་འཛིན་སྙིང་རྗེ། ད་དེ་ཨང་ཀི་ཡི་གེ་ལག་པ་བརྐྱངས། བསྟན་འཛིན་སྙིང་རྗེ་ལག་པ་བརྐྱངས་དང་། བསྟན་འཛིན་སྙིང་རྗེ་འདི་ལབ་དང་། ལ་མགོ་10་ལབ་དང་། ལ་ཀ་བཏགས་ལྐ། དང་པོ་ལ་ཀ་བཏགས་ལྐ་ཟེར་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་འགྲིག་སོང་། ད་བསྟན་འཛིན་ཉི་མ་ཡིན་ད་ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གཅིག་གསུངས་དང་། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། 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 ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་པ་བཏགས་ལྤ་བྱས་སོང་། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ད་དེ་ནས་བསྟན་འཛིན་ཆོས་ནོར་ཡིན་ད། བསྟན་འཛིན་ཆོས་ནོར་གཅིག་ལབ་དང་། ཆོས་ནོར་ཡིན་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ག། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ད་ང་བཏགས་ལྔ། ལ་ཏ་བཏགས་ལྟ། དེ་ཆོ་ལ་ལ་ཏ་བཏགས་ལྟ། དྲུག་པ་དེ་ལྟ། ཨེ་ནི། བདུན་པ་དེ་ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་མ་བཏགས་ལྨ། ལ་མ་བཏགས་ཡོད་མ་རེད། ལ་པ་བཏགས་ལྤ་བྱས་ལ་ལ་ཧ་བཏགས་ལྷ། ལྷ། འོ་ད་འདི་བྲིས་ཐབས་ན་ད་རིང་བྲིས་བཞག་རྒྱུ་ཡག་པོ་ཀློག་རོགས་གནང་། ད་དེ་ནས་འདི་ཡིན་ད། ཡང་བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས་ཡིན་ད། བསྟན་འཛིན་ནོར་དབྱངས་ཅིག་ཡིན་ད། དེ་ཆུ་ལ་བསྟན་བྱམས་མགོན་ཡིན་ཏེ་དེ་ཆུ་ཡིན་ད། བསྟན་འཛིན་ནོར་དབྱངས་ཡིན་ད། སྐད་ཡོད་པ་བཟོས་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ཧ་བཏགས་ལྷ། ཨོ་ཡ། ད་དེ་ནི་བསྟན་བྱམས་མགོན་ཡིན་ད། བྱམས་མགོན་ཅིག་ལ་ད་ནི་ང་མཚམས་བཞག་གི་ད། བསྟན་བྱམས་མགོན་ཅིག་གསུང་རོགས་གནང་། ཡིན་ད། ད་ཁྱེད་རང་ལབ་ད་ཡང་མེད་ན་བྲིས་དེབ་ལ་ལྟ་ནས་ལ་གི་ལ་གི་བྱས་ནས་འགྲིག་གི་རེད་བ། ཡིན་ད། ཡ་ཡིན་ད། ལ་ཀ་བཏགས། ལ་ག་བཏགས་ལྒ། ཨ་ཧ། ལ་ང་བཏགས་ལྔ། ཡག་པོ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ཡག་པོ། ལ་ཏ་བཏགས་ལྟ། ཡག་པོ། ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ་ངེ་ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ནི་ཐ་མ་དེ། ལ་ཧ་བཏགས་ལྷ། ཨོ་ལ་ཧ་བཏགས་ལྷ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ད་རིང་ང་ཚོ་དེ་སྦྱངས་རེད། ད་དེ་རིང་ང་ཚོ་དེ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་མཇལ་ཡོང་ཞེས་སློབ་ཕྲུག་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས།